ལོག་རྫོང་གིས་རིག་གནས་ཀྱི་སྒྱུ་རྩལ་རྣམ་པ་གསར་པ་དམིགས་ནས་སྒྱུ་རྩལ་སྣ་མང་གི་གསོན་ཤུགས་ལ་མྱོང་ཚོར་བྱས། རྣམ་པ་ལྷན་རྒྱས་ཁམས་བཟང་། ང་ནི་དེ་རིང་གི་གཙོ་སྐྱོང་པ་བསོད་ནམས་དཔལ་མོ་ཡིན། ང་ཚོ་སོག་རྫོང་ལ་ཡ་རིག་རྩལ་གྱི་རྣམ་པ་ཧ་ཅང་ཕུན་སུམ་ཚོགས་པོ་ཞིག་ཡོད་པ་དང་། སོག་རྫོང་ལས་སྐད་གྲགས་ཆེ་བའི་གླུ་པ་དང་གླུ་མ། ཡང་ན་རིག་རྩལ་ཐད་ཀྱི་ལས་དོན་མི་སྣ་མང་པོ་ཞིག་ཐོན་ཡོད་རེད། ཁོང་ཚོས་ཕ་ཡུལ་གྱི་རིག་གནས་ཁྱེར་ནས་སྔར་ལས་ཡངས་ཤིང་རྒྱ་ཆེ་བའི་གར་སྟེགས་ཐོག་ལ་སྐྱོད་བཞིན་ཡོད་ལ། ང་ཚོ་སོག་རྫོང་གི་རིག་རྩལ་ཁག་ཡང་མི་མང་པོ་ཞིག་ལ་ཁྱབ་སྤེལ་གཏོང་བཞིན་ཡོད། དེ་རིང་ང་ཚོས་གདན་འདྲེན་ཞུས་པ་ནི་མི་སྣ་གྲགས་ཆེན་དེ་ཚོའི་ནང་གི་རྒན་ཕུར་བུ་སྒྲོལ་མ་དང་རྒན་ཀུན་བཟང་དབང་མོ་ལགས་ཡིན། རྒན་ལགས་གཉིས་པོ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཁམས་བཟང་། ཁམས་བཟང་། རྒན་ལགས་དང་ཐོག་མ་ངེད་ཀྱི་རྒན་ལགས་ཁྱེད་གཉིས་རང་ཉིད་སོ་སོ་ངོ་སྤྲོད་ཞིག་བྱས་ན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཕ་ཡུལ་སོག་ཤོད་ནས་འཚར་ལོངས་བྱུང་བའི་གླུ་མ་ཕུར་བུ་སྒྲོལ་མ་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཕ་ཡུལ་སོག་ཤོད་ཀྱི་གླུ་མ་ཀུན་བཟང་དབང་མོ་ཡིན། ལགས་སོ་རྒན་ལགས། ལགས་སོ། ད་རྒན་ལགས་ཁྱེད་གཉིས་ངོས་ནས་བཤད་ན་ངེད་ཀྱི་སོག་རྫོང་གི་དམངས་ཁྲོད་ཀྱི་གཞས་ནམ་རྒྱུན་མང་པོ་ཞིག་གཏོང་རེད་ཟེར་ཏེ། དམངས་ཁྲོད་ཀྱི་གཞས་དེ་དང་ཐོག་མ་དགའ་ཞེན་བྱེད་ལས་ཀྱི་རྒྱུ་མཚན་གཙོ་བོ་དེ་གང་ཡིན་ན་རྒན། དེ་རེད་ལ། སྤྱིར་བཏང་ས་ཆ་ག་ར་བ་ན་དམངས་ཁྲོད་ཀྱི་གཞས་ད་དར་ཁྱབ་ད་རང་གི་ས་ཁྱབ་རྡོ་ཁྱབ་ནི་བྱུང་གི་རེད། ད་ཚང་མ་ངེད་ཚོའི་ཕ་ཡུལ་ནས་ཡིན་ན་ད་ངེད་ཚོའི་ཕ་ཡུལ་གཙོ་བོ་ཀུ་རུ་རང་དེ་ས་ཆ་ནས་སྐོར་བྲོ་འཁྲབ་རྒྱུ་དེ་ད་རེད་པ། དེ་ད་དེ་ཚོ་བག་ཆགས་བརྟན་ཟབ་མོ་ངའི་སེམས་ནང་ལ། ད་ཡིན་ཐང་ཡིན་ན་བྲོ་ཤག་རྒྱག་རེད་པས་ཟེར་ཁ་ཁ་ད་ཀུན་བཟང་ཆུང་དུས་མྱིང་རྒྱག་མྱོང་རྒྱུ་རེད། བྲོ་འཁྲབ་རྒྱུ་ད་བྲོ་ཤག་རྒྱག་རྒྱུ་དེ་ཕ་ཡུལ་སྔས་མ་འབྲོག་པ་ནང་འདུག་འཇུག་དུས་ན། ད་ཁྱེད་ཚོ་གི་རེད་ཙེ་གི་ཙི་ལན་སི་ཁ་ཙེ་གི་འཛོམས་དུས་ནི་དེ་ཚང་མ་བྲོ་འཁྲབ་བྲོ་ཤག་རྒྱག་དོ་ས་པོ་བཟོ་རེད། དེ་དུས་ནི་དེ་རང་སེམས་ནང་ཁྱེད་ཚོ་གི་དམངས་ཁྲོད་གཞས་དེ་དེ་སེམས་ནང་ས་པོ་བག་ཆགས་ཟབ་མོ་སི་ཁ་ཐོག་ས་པོ་ད། དེ་ཡིན་ལ། ད་ངེད་ཀྱི་དམངས་ཁྲོད་ཀྱི་གཞས་འདྲ་སོང་ན་རྒན་གྱིས་ད་ས་ལབ་བཞག་ནང་བཞིན་ཙེ་ནམ་རྒྱུན་གྱི་གཞས་དང་མི་འདྲ་ལས་ཙེ་ཁྱེད་ཚོ་གི་རེད། རྩོམ་པ་པོ་ན་འདྲ་གཞས་ཀྱི་ཚིག་དང་དབྱངས་དེ་ཚོ་གཏན་འཁེལ་གྱི་རྩོམ་པ་པོ་མེད་ལས་ཙེ་རེད་རང་གི། ད་དེ་ནམ་རྒྱུན་རྒན་ཀྱང་དམངས་ཁྲོད་ཀྱི་གཞས་དེ་བསྡུ་རུབ་བྱེད་རྒྱུ་གི་བརྒྱུད་རིམ་དེ་ཅི་འདྲ་ཟེར་ན་གི། དེ་རེད་ལ། ད་བསྡུ་རུབ་བྱས་ཟེར་ན་སྤྱིར་བཏང་ཆུང་ཆུང་ནས་བག་ཆགས་ཙེ་འོ་རོ་རང་རེད་རེད། དེ་གི་བག་ཆགས་དེ་ནང་བཞིན་ཡིན་དུས་བུ་རྗེ་རྒན་རབས་རྣམ་པ་ལ་སྐད་ཆ་འདྲི་རྒྱུ། ད་ང་ཆུང་ཆུང་དུས་གཞས་དེ་ཟེར་ཉན་མྱོང་ད། དེ་གི་གདངས་དེ་ཚོགས་ཚོགས་སེམས་ནང་ཙེ་དྲན་ད་དེ་རྒན་ལགས་ཁྱོད་གཞས་ཚིག་ད་དེ་ཚོ་གཏོང་ལོག་སྐྱོ་རེད་སྐད་ཆ་ཐོག་ཕར་འདྲི། དེ་ད་ཤེས་དེ་ལས་རྣམ་པ་གི་ད་ནོར་རེད་ཐོག་རེད་ཚིག་འདྲ་ལས་ནོར་རེད་ཚོ་ཁོ་ངས་ཁ་ཤས་ཀྱི་ཐོག་ནས་ཚིག་རེད་འདི་ད་རང་རེད་རེད། སྐད་ཤེས་ཀྱི་ཐོག་ནས་ཚིག་དེ་ད་དེ་ཚོ་ཐོག་རེད་འདུག་དུས་ན་དེ་ཕ་ཡུལ་ལ་ཕེབས་ངེད་གཉིས་མང་སེ་ནམ་རྒྱུན་ད་ལྷ་ས་ནས་སོ་འདོང་རྒྱུ་ཕེབས་ཕ་ཡུལ་ཆེ་རྩིབ་ཤི་མི་ད། དེ་རིང་འདུག་དུས་ན་མཚམས་མཚམས་ཁ་པར་གི་སྟེང་ནས་འབྲེལ་བ་བིན་དོ་ནས་དེ་འདོང་ལོག་སྐྱོ་རེད་ཚོ་ནང་གི་མི་ལ་འདྲི་ནས་འདྲི་དེ་ནས་གཞན་གི་རང་གི་ཉེ་ལ་ཚ་ལ་སི་ཉེ་ལ་ཚ་ལ་ནང་མི་སི་ཁ་ཕ་ཡུལ་ཕེབས་ཚོ་ན་མི་ར་འགྲོ་འདྲི། མེད་ན་དེ་དེང་སང་ན་ན་ངོ་འདོང་རྒྱུ་དེ་ཁ་པར་ནང་ཁ་པར་རྒྱག་འདྲི། དེ་རང་གི་གཉིས་ཁོ་ཉུང་ཉུང་སྟབས་དེ་ཡང་འདོང་ལོག་སྐྱོ་རེད་ཚོ་ཐོག་འདྲི། ཐོག་འདུག་རེད། ཐོག་བའི་དུ་ར་བའི་དེ། དེང་སང་ཡིན་ན་ད་ངས་སུ་སོག་རྫོང་ལ་དམངས་ཁྲོད་ཀྱི་དེབ་དེ་འདྲ་ཡོད་རེད་བ། དེ་གཞས་ཚིག་གི་དེབ་དེ་དེ་ཚོ་མང་སུ་མང་སུ་ད་ག་རེ་ག་རེ་སྐྱོ་རེད་ད་དེ་ཕེབས་ད་ཡང་རྒན་རབས་ཐམས་ཅད་ལ་ཕར་འདྲི་འདོད་ནས་དབྱངས་དང་ཚིག་དེ་ཚོ་ཐོག་རེ་ཨེ་རིག་ཚོ། དེ་སྐད་ཆ་འདྲི་ཐུབ་ནས་མཚམས་མཚམས་ད་ངེད་གཉིས་པོ་གི་གཞས་གཏོང་ནས་བརྒྱུད་རིམ་ཁྲོད་ནས་འགྱུར་ལྡོག་ཙིག་སོང་ད་ཚིག་ད་དེ་ཚོའི་སྟེང་མ་འདྲ་ལས་ད་དེ་ཚོ་རྒན་རབས་རྣམ་པ་ལ་འདྲི་མ་ཐུབ་ཐུབ་རེད་དུས་ན་དབྱངས་ཀྱི་སྟེང་རེད་ཚིག་གི་སྟེང་རེད་ཏག་ཏག་འདུག་ཤེས་མི་ད་དེ་ཡང་མང་ཚོགས་ད་ད་སེམས་ཉིད་པ་ཚང་མ་ལ་དགོངས་དག་ཞུ་རྒྱུ་རེད། མུ་མཐུད་ནས་ཁོ་སློབ་སྦྱོང་སོང་དང་ད་རྗེས་མ་ཡིན་ན་དམངས་ཁྲོད་ཀྱི་ད་སོག་རྫོང་གི་ལས་ དམངས་ཁྲོད་གཞས་དེ་ད་ དར་ཁྱབ་ཟེར། དར་ཁྱབ་ཆེན་པོ་གཏོང་ཐུབ་ལས་རེ་བ་ཆེན་པོ། དར་ཁྱབ་གཏོང་དང་དེ་གི་དེ་དམངས་ཁྲོད་ཀྱི་ཚིག་དེ་དབྱངས་དེ་གཉིས་པོ་ཙེ་མ་འཇོག་ལས་སུ་ཕེབས། དེ་གི་ཐོག་ལ་སློབ་སྦྱོང་བྱེད་ཀྱིན་ཡིན། སློབ་སྦྱོང་བྱེད་ཀྱིན་དེ་ཡང་དེ་ནང་བཞིན་འཇོག་འཇོག་འཇོག་འདོད་ནས་ད་དེ་འགྱུར་ལྡོག་གང་ཡང་འོང་མ་ཟེར་ན་དེ་ཁས་ལེན་མི་ཐུབ་ལས་སྐད་ཆ་རེད། ད་དེ་ཡང་ངེད་གཉིས་པོ་སློབ་སྦྱོང་གི་དེ་གི་ཚད་གཞི་རེད། གང་ཅིའི་སྟེང་སྐད་ཆ་འདྲི་རྒྱུ་རེད། དེ་ཚོ་དེ་ཏག་ཏག་དེ་ཟེར་འོང་རེད་ཨེ་རེད་ཟེར་ན་འོང་ཐུབ་ས་མི་གདའ་མཚམས་མཚམས། ཡིན་ནའང་དེ་སྟེང་ནས་མུ་མཐུད་སློབ་སྦྱོང་སུ་ཡིན་འདོད་ནས་དེ་ཚོ་འོང་ལེ་ཟེར། ངའི་མིག་གི་བྲོ་བ་ནང་གི་དེ་ཡ་ལེ་ཟེར་དེ་ཚོ་འོང་ལེ་གི་རེ་བ་འོ་ཙོ་དེ་ཡིན། ད་ད་ཟེར་ན་གཞས་དམངས་ཁྲོད་ཀྱི་གཞས་དེ་ཚོ་བསྡུ་རུབ་བྱེད་རྒྱུ་གི་ནང་ལོགས་ལ་ཙེ་རྒན་ལགས་ཁྱེད་གཉིས་ཀྱི་ངོས་ནས་བཤད་ན་ཡང་ཙེ་གཏམ་རྒྱུད་མི་འདྲ་ལས་ད་མང་པོ་ཡོད་ཀྱི་རེད། ད་གཞས་དེ་ཚོ་ནང་ལོགས་རེད། དམངས་ཁྲོད་ཀྱི་གཞས་དེ་ཚོ་ནང་ལོགས་ལ་རྒན་ཁྱེད་གཉིས་ངོས་ནས་བཤད་ན་ཙེ་བག་ཆགས་ཟབ་ཤོས་ཀྱི་གཞས་འདི་ཅི་གང་ཡིན་གི། སྤྱིར་བཏང་དམངས་ཁྲོད་གཞས་ཚང་མ་དཔེ་བག་ཆགས་ཟབ་མོ་རེད། ད་དངོས་གནས་གཞས་ཚིག་ག་རེ་བ་ན་བག་ཆགས་ཟབ་མོ་རེད། ད་དེ་ད་དེ་ནང་ནས་ཙེ་ཚུར་ཤོག་ཨ་ཟེར་ལེ་ན་དཔེ་ཆ་བཞག་ན་ད་ཟེར་ང་གི་གདོང་དུ་རྒྱུག་གི་ཚོང་དཔོན་ཆུང་ཆུང་། ཚོང་དཔོན་ཆུང་ཆུང་འདྲ་བོ་ཟེར་ན་སྐབས་དེ་དུས་ཀྱི་ཇ་དེ་ ངས་ད་ཇ་ཟོ་རང་ཇ་དགོས་ཀྱི། ཇ་དེ་ཐེངས་མ་དང་པོ་ཕར་རྒྱ་ནག་ལ་སྐྱོར་སོང་། ཇ་ཐེངས་མ་དང་པོ་ཇ་སྐྱོར་ལོང་། དེ་གི་ལོ་རྒྱུས་འདྲ་བོ་ཅིག་ལབ་ཡ་དེ་དཔེ་བག་ཆགས་ཟབ་མོ་རེད། ད་ངའི་མིག་གི་འཚོ་བ་དེ་སྐྱོ་ཡིན་ཟེར། ཇ་ཐེངས་མ་དང་པོ་ཅི་སི་ལོང་ཟེར། དེ་གི་འཚོ་བ་དེ་ཚེ་དོང་ཞོ་ལི་གི་རྣམ་པ་སྟན་ཐོ་རེད་ད། ལགས་སོ། དེ་བ་ན་ངེད་ཀྱི་སོག་རྫོང་གི་དམངས་ཁྲོད་ཀྱི་གཞས་ནང་ལོགས་ལ་ད་ཚོ་ལབ་བཞག་པ་ནང་བཞིན་སོག་རྫོང་གི་སྲོལ་རྒྱུན་གྱི་རིག་གནས་ཡིན་ན་རེད། འཚོ་བའི་གོམས་གཤིས་ཡིན་ན་རེད། མང་པོ་བཟོ་རེད། ད་སླད་ཕྱིན་ང་ཚོ་མ་འོངས་པའི་སོག་རྫོང་གི་དམངས་ཁྲོད་ཀྱི་གཞས་ཀྱི་རྒྱུན་འཕེལ་གྱི་སྟེང་ལ་ཡང་རྒན་ཁྱེད་ཉིད་བསམ་ཚུལ་ཅི་འདྲ་སོང་། ལགས་སོ་ལགས། ད་ངེད་གཉིས་པོ་ལན་ཕ་ཡུལ་ལ་སྤྱིར་བཏང་དྲ་སྐོར་བྲོ་དེ་འཁྲབ་འདུག་ལ་མི་འཇུག་དྲ་བརྙན་གྱི་སྟེང་ནས་བའི་ཟུང་འབྲེལ་མི་ཉུང་ཉུང་སུ་རེད་དོ་རེད། ད་དམངས་ཁྲོད་དེ་དཔེ་མ་རྩ་ལྟ་བུ་སུ་རེད་འདུག་རུང་རུང་དེའི་སྟེང་ནས་དཀའ་ལས་རྒྱག་ས་སེམས་ཤུགས་ཆེན་པོ་འོང་། མཇུག་ཏུ་རྒན་ཁྱེད་ཉིད་ཀྱིས་ངེད་ཀྱི་སོག་རྫོང་གི་དམངས་གཞས་ཙེ་ཆ་ལ་ཙེ་བཏང་ན་གི། ཡོ་ཡོ། ཚོང་པོ་ལ་ཆུང་ཆུང་ནག་པོ་ཅན་ལ་ཆུང་པ་འདྲ། ཆ་ངོ་མ་ཤེས་ལོ་སོང་ཅན་ལ་ཡོད་པ་འདྲ། ཆ་ངོ་མ་ཤེས་ལོ་སོང་ཅན་ལ་ཡོད་པ་སོང་འདྲ། ཤེས་ཚེ་ཤེས་ཉེ་མེ་ཏོག་ལ་མཛེས་ཤེས་པ་འདྲ། དཀར་ཚེ་དཀར་ཉེ་ཆུང་ཁ་མཛོ་ལ་དཀར་བ་འདྲ། དཀར་ཚེ་དཀར་ཉེ་ཆུང་ཁ་མཛོ་ལ་དཀར་བ་སོང་འདྲ། ཐོག་ཚེ་ཕོ་ཉེ་